བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་ཞུ། 2016་གི་སྤྱི་ཟླ་4་པའི་ཚེས་22་ནས་ཚེས་24་བར་ཉིན་གྲངས་གསུམ་གྱི་རིང་ག་ལ་ཡང་རྒྱལ་སྤྱིའི་བོད་རྒྱའི་མཐུན་ཚོགས་ཀྱི་ཚོགས་འདུ་དང་པོ་དེ་ཐེ་ཝན་ལ་ཡང་སྐོང་ཚོགས་གནང་འདུག་ཚོགས་འདུ་དེ་བཞིན་ཨ་ནི་གོ་སྒྲིག་གནང་མཁན་དེ་ཐེ་ཝན་སྐུ་ཚབ་དོན་གཅོད་ཁང་དང་ཕྱི་དྲིལ་རྒྱ་ཡིག་ཚན་པས་ཀྱིས་ཨ་ནི་ལོ་གཅིག་གི་ནང་ལ་ཡང་ད་ལས་དོན་གལ་ཆེ་ཅིག་འདུག་ཅེས་ཆགས་བསྡད་ཀྱི་འདུག་ཉིན་གསུམ་གྱི་ཚོགས་འདུ་འདིའི་ནང་ལོགས་ལ་ཡང་ཚོགས་བཅར་བ་གྲངས་150་ཙམ་ཞིག་འདུག་ཅེས་མཉམ་ཞུགས་གནང་འདུག་ཚོགས་འདུ་འདི་གི་དམིགས་ཡུལ་གཙོ་བོ་འདི་ང་ཚོ་བོད་རྒྱའི་དཀའ་རྙོག་འདི་སེལ་ཡག་གི་ཆེད་དུ་ཐུན་མོང་གི་གཞི་རྟེན་འཚོལ་ཐབས་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་དེ་རིང་རེས་གཟའ་པ་སངས་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལོགས་ལ་ཡང་རྒྱལ་སྤྱིའི་བོད་རྒྱའི་མཐུན་ཚོགས་ཀྱི་ཚོགས་འདུ་དང་པོ་འདི་དང་འབྲེལ་བའི་སྐོར་ལ་ཡང་བགྲོ་གླེང་ཞུ་ཡ་ཡིན། བགྲོ་གླེང་གི་ལས་རིམ་ནང་ལ་ཡང་མཉམ་ཞུགས་གནང་མཁན་ཕྱི་དྲིལ་རྒྱ་ཡིག་ཚན་པའི་གི་འགན་འཛིན་བསོད་ནམས་རྡོ་རྗེ་ལགས་དང་། ད་ག་ནང་བཞིན་གྱི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་དྲུང་སྐལ་བཟང་ཚེ་རིང་ལགས་དེ་མཉམ་ཞུགས་གནང་གི་ཡོད། རྣམ་གཉིས་ཀ་ལ་ཡང་ཐོག་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལགས་བཀྲ་ཤིས་བདེ་ལེགས། དང་པོ་དེ་ལ་ཡང་བསོད་ནམས་རྡོ་རྗེ་ལགས་འདི་གཅིག་བཀའ་འདྲི་ཞུ་གི། ད་ཐེངས་འདིའི་གི་རྒྱལ་སྤྱིའི་བོད་རྒྱའི་མཐུན་ཚོགས་ཀྱི་ཚོགས་འདུ་དང་པོ་འདི་ད་སྤྱི་ཡོངས་ནས་བལྟས་པ་རེད་ཅེ་ན་ཚོགས་འདུ་འདི་ཅིག་ག་འདྲ་ཅིག་བྱུང་སོང་བསམ་གྱི་འདུག་ད་ག་ནང་བཞིན་གྱི་ད་ཚོགས་འདུ་འདི་ཚུགས་དགོས་ཀྱི་དམིགས་ཡུལ་དང་དགོས་པ་རྒྱུ་མཚན་འདི་ག་རེ་ཆགས་ཀྱི་ཡོད་རེད། དེ་དང་མཉམ་དུ་ལ་ཡང་ད་ནས་ཀྱི་ཚོགས་འདུ་འདི་ནང་ལོགས་ལ་ཡང་ད་ཚོགས་བཅར་བ་གྲངས་150་ཅིག་འདུག་ཡོད་པ་འདི་འདྲ་ཅིག་གསུང་གི་འདུག་ད་ཚོགས་བཅར་བ་འདི་ཚོ་གི་ངོ་བོ་འདི་ག་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་ལྟའི་གི་ཚོགས་ཆེན་ད་ཚོགས་འདུ་འདི་ཅིག་ཐེ་ཝན་ལ་ཡང་ད་ཅིག་ཚོགས་དགོས་ཡ་གི་ཡང་ཅིག་དམིགས་ཡུལ་ངེས་ཅན་དེ་འདྲས་གལ་ཡོད་ན་འདིའི་སྐོར་ལ་ཡང་དང་པོ་དེ་ལ་ཡང་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། སྔོན་ལ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ཨ་ནི་ད་གོང་དུ་གསུངས་པ་ད་རེས་ཀྱི་ཚོགས་འདུ་དེ་སྤྱི་ཡོངས་ཚང་ནས་ཡག་པོ་ཆགས་སོང་བསམ་གྱི་འདུག་ག་རེ་ཟེར་ན་གཙོ་བོ་ཚོགས་འདུ་ད་གོང་དུ་གསུངས་པ་ནང་བཞིན་ཚོགས་ཞུགས་གནང་མཁན་མི་150་ཙམ་ཅིག་ཡོད་པའི་ནང་ལོགས་ནས་ཨ་ནི་ཅིག་དེ་ཅིག་རྒྱལ་ཁབ་ད་ཅིག་མང་པོ་ཅིག་ནས་ཕེབས་བྱས། ལྷག་པར་དུ་ང་རང་དེ་སྔོན་ཚོགས་འདུ་གཞན་དག་ཁ་ཤས་ལ་ཞུགས་མྱོང་། དེ་ཞུགས་དུས་ཙམ་པ་ད་ཚོགས་འདུ་ཅིག་གོ་སྒྲིག་བྱེད་ཡ་དེ་གའི་ད་ལས་རིམ་འདྲ་པོ་འདྲ་པོ་རེད་ཤག་ཡིན་པས་ན་དེ་སྔོན་གྱི་ཉམས་མྱོང་འདྲ་ན་ལྟ་དུས་ཙམ་པ་སོ་སོ་སོའི་ཅིག་ད་མི་རིགས་གཞན་དག་ཤར་ཏུར་ཀི་སི་ཐན་བཟོ་འདྲ་ནང་སོག་བཟོ་འདྲ་སོ་སོ་སོའི་ཚོགས་ཆུང་གི་གཏམ་གླེང་བྱེད་ཡ་དེ་བཤད་ཚར་བ་དང་ཨ་ནི་ཕྱིན་བྱས་ཚོགས་འདུ་གཞན་དག་གི་ལེ་ཚན་ནང་མཉམ་ཞུགས་གནང་གི་མི་འདུག་ད་རེས་ང་ཚོ་ད་རེས་འདིའི་སྒང་ལ་ད་ཧ་ལམ་ཁག་ཅིག་ད་ད་རེས་ཕྱི་རྒྱལ་ཁག་ནས་གནད་ཡོད་མི་མང་པོ་ཕེབས་ཡོད་རེད། ཁོང་ཚོ་ཅིག་ཐེ་ཝན་ནང་གི་བརྙན་འཕྲིན་དང་རླུང་འཕྲིན་སྡེ་ཚན་ཁག་ཆེད་མངགས་ལེ་ཚན་འདྲ་བཟོ་དུས་ད་ཚོགས་འདུའི་བར་གསེང་ལ་ཅིག་དགོངས་པ་ཁྱུག་ཁྱུག་ཞུས་བྱས་ལེ་ཚན་དེ་ག་ནང་ཞུགས་པའི་མི་གཞན་ཉིན་གསུམ་དེ་ནང་ཁོ་རང་ཚོ་འགོ་ནས་གཞུག་གུ་བར་དུ་མཉམ་ཞུགས་ཡག་པོ་ཞེ་པོ་གནང་སོང་། བྱས་ཙང་ག་དེ་ཚོགས་འདུ་ཚོགས་དུས་མཉམ་ཞུགས་བྱས་བྱས་གོ་བསྡུར་ལྷུག་པོ་བྱས་འདུག་བ། དེའི་ཐོག་ནས་ང་རང་ག་ཡག་པོ་ཞེ་པོ་ཅིག་མཐོང་སོང་། གཉིས་པ་ཡིན་ན་ད་རྒྱ་མི་རིགས་ཀྱི་ཅིག་དམངས་གཙོ་དོན་གཉེར་གྱི་ཚོགས་འདུ་མང་པོ་ཚོགས་ཀྱི་རེད། ཨ་ནི་ཅིག་ཁོ་རང་ཚོ་ག་དུས་ཡིན་ན་ཅིག་ནང་ལོགས་མ་མཐུན་པ་དང་འདྲ་མང་པོ་ཞེ་པོ་ཡོད་རེད། ཨ་ནི་ད་རེས་ང་ཚོའི་ད་རེས་ད་བོད་རྒྱ་འདིའི་ཐོག་ལ་ཚོགས་བཅར་བ་མང་ཆེ་གིས་ཅིག་ད་སོ་སོ་སོ་སྒེར་གྱི་ན་ཚ་ཡིན་ན་རེད། ཨ་ནི་ཁོ་རང་ཚོ་སྒེར་ཚོགས་པའི་རྙོག་དྲ་ཡིན་ན་རེད། དེ་གས་ཕར་བཞག་ནས་ཚང་མས་ད་བོད་དོན་སྐོར་ལ་གླེང་སློང་བྱས་པ་དེ་ང་རང་གིས་ཡག་པོ་མཐོང་སོང་། གཉིས་པ་དེ་ད་དེ་ཚོགས་འདུ་འདི་འདྲ་གོ་སྒྲིག་ཞུ་དགོས་ཡ་དམིགས་ཡུལ་གཙོ་བོ་དེ་འདི་རེད། ད་2008་ནས་བྱས་བོད་ནང་ད་ས་བྱི་ཞི་རྒོལ་ཆེན་མོ་ལངས་པ་ནས་བྱས་ཨ་ནི་གཙོ་བོ་ང་རང་ཚོས་ད་ཅིག་རྒྱ་ནག་གཞུང་ལ་འབྲེལ་བ་བྱེད་ཡ་ཅིག་བྱེད་ཀྱི་ཡོད་རེད། དེ་ལས་ཡིན་ནའི་རྒྱ་ནག་གཞུང་ནས་དེ་ཅིག་ད་ལྟ་བར་དུ་གི་གྲུབ་འབྲས་ལྡན་པའི་ཡ་ལན་སོགས་ར་དེ་འདྲ་མ་བྱུང་བ་བྱས། ཨ་ནི་བོད་ནང་ལ་འདི་གོང་ས་ཞུས་པའི་ས་བྱི་ཞི་རྒོལ་ཆེན་མོ་བྱུང་བ་རེད། དེ་ནས་2009་ནས་བྱས་ད་ལྟ་བར་དུ་རང་ལུས་མེར་སྲེག་གི་དེ་འདྲ་བྱུང་ནས། ཨ་ནི་ཅིག་རྒྱ་མི་རིགས་ཐོག་ནས་དེ་རྒྱབ་སྐྱོར་བྱེད་མཁན་ཡང་མང་པོ་བྱུང་བ་རེད། ད་རེས་ཀྱི་ཚོགས་འདུའི་ཐོག་སྐྱབས་མགོན་རིན་པོ་ཆེས་གསུང་བཤད་ཅིག་ནང་ལ་ཨ་ནི་སྐབས་དེ་དུས་རྒྱ་མི་རིགས་1000་ཙམ་ཅིག་གི་རྩོམ་ཡིག་1000་ཙམ་ཐོན་པ་འདྲ་བཀའ་གནང་གི་འདུག་བ། དེ་འདྲ་བྱེད་དུས་ཙམ་པ་ད་ང་རང་ཚོའི་ཕྱོགས་ནས་རྒྱ་ནག་གཞུང་ལ་ཅིག་ད་གནས་སྐབས་རིང་ག་ཁོ་ཡིད་ཆེས་དང་འདི་གས་བྲལ་བ་ཡིན་ནའི་རྒྱ་མི་རིགས་ལ་ད་འབྲེལ་བ་བྱེད་ཡ་དང་རྒྱ་མི་རིགས་ཐོག་ནས་རྒྱབ་སྐྱོར་ཐོབ་ཡ་དེ་གལ་ཆེན་པོ་མཐོང་བྱས་ཨ་ནི། 2009་ལྷག་ཙམ་ནས་ཨ་ནི་ཕྱི་རྒྱལ་སྐུ་ཚབ་དོན་གཅོད་ཁག་ཡོད་སའི་ནང་དུ་ད་རྒྱ་མི་རིགས་མང་སའི་ཁག་ལ་ཨ་ནི་གཞུང་ནས་ཆེད་མངགས་རྒྱ་རིགས་འབྲེལ་མཐུད་པ་བཙུགས་ཡ། ཨ་ནི་ཅིག་ས་ཁུལ་དེ་ཚོའི་ནང་ད་རྒྱ་གར་ནང་ཡིན་ན་ང་ཚོ་ཧིན་བོད་མཛའ་འབྲེལ་ཚོགས་པ་ཟེར་བྱས་ད་རྒྱ་གར་གྱི་གྲོང་ཁྱེར་མང་པོ་ཞེ་པོ་ནང་ཡོད་རེད་བ། དེ་ནང་བཞིན་རྒྱ་མི་རིགས་ལ་ད་འབྲེལ་བ་དེ་འདྲ་བྱེད་དགོས་ཡ་ཆེད་དུ་ཨ་ནི་ཅིག་ཐའེ་ཝན། ཧོང་ཀོང་། ཨོ་སི་ཁྲུ་ལི་ཡ། ཨ་རི། ཡུ་རོབ་འདི་འདྲའི་ནང་ལ་ཨ་ནི་བོད་རྒྱའི་མཛའ་འབྲེལ་ཚོགས་པ་འདི་འདྲ་བཙུགས་ཐུབ་པ་རེད། དེ་བཙུགས་བྱས་ཨ་ནི་ད་ཚོགས་པ་སོ་སོ་སོ་ས་གནས་སོ་སོ་སོ་ཅིག་ད་ལས་འགུལ་ག་རེ་སྤེལ་གྱི་ཡོད་ན་མེད་ན་དེ་བྱས་བྱས་ད་དེ་གས་ཀྱི་བོད་རྒྱའི་མཛའ་འབྲེལ་དེ་གས་ཀྱི་ད་ནུས་པ་སོགས་ར་གཅིག་སྤུངས་ཡག་ཆེད་དུ་ད་རྒྱ་ཡིག་ཚན་པའི་ལོ་འཁོར་ལྔའི་གི་འཆར་གཞིའི་ནང་ལོགས་ལ་དེ་འདྲས་ཅིག་བསྒྲིགས་བྱས་ཨ་ནི་ད་ལོ་ད་འདུག་སེ་ད་བོད་རྒྱའི་མཛའ་འབྲེལ་ཚོགས་པ་འདི་གས་ཨ་ནི་ཅིག་མཉམ་དུ་བསྒྲིལ་ནས་ནུས་པ་ག་རེ་སྤུངས་ཐུབ་ཡག་འདུག་བྱས་བྱས་ད་ཚོགས་ཀྱི་རྒྱལ་སྤྱིའི་ད་ཚོགས་འདུ་ཐེངས་དང་པོ་འདུག་སེ་བྱས་ཡོད་རེད། ཨ་ནི་ཚོགས་ཞུགས་གནང་མཁན་དེའི་ཐོག་ལ་ད་གཙོ་བོ་ད་མི་150འི་ནང་ལོགས་ནས་ད་ཕྱི་ལོགས་རང་ནས་ཧ་ལམ་70་མ་ཟིན་ཙམ་བྱེད་ཀྱི་འདུག་དེ་ཨ་རི་ཡོ་རོབ་ནང་ནས་ད་ཧྥ་རན་སི་དང་འཇར་མ་ནི་དང་སི་པན་དང་དེ་ཚོ་བྱས། ཨ་ནི་ཨེ་ཤ་ཡ་ཁུལ་ནས་ད་དེ་ཨོ་སི་ཁྲི་ལི་ཡ་ཧོང་ཀོང་ནིའུ་ཛི་ལན་ཌི་ད་དེ་འདྲ་རྒྱལ་ཁབ་ཁག་11་12་ཅིག་ནང་ལོགས་ནས་བོད་མི་30་སོ་གྲངས་ཅིག་དང་ཨ་ནི་རྒྱ་མི་ད་30་སོ་གྲངས་བྱས། ཨ་ནི་གཞན་དག་མང་ཆེ་དེ་ག་ཨ་ནི་ཐེ་ཝན་རང་གི་བྱས་འདུག་ཆགས་བསྡད་ཀྱི་འདུག་ཚོགས་མིའི་ཡོང་ཁུངས་དེ། ད་ཐེ་ཝན་ནང་ཚུགས་དགོས་ཡ་དེ་ད་རེས་ང་ཚོ་བོད་རྒྱ་མཛའ་འབྲེལ་ག་རེ་ད་ཚོགས་འདུ་དེ་གཙོ་བོ་རྒྱ་ཡིག་གི་ཐོག་ནས་མ་རྒྱ་སྐད་ཐོག་ནས་བྱེད་དུས་ཙམ་པ་ད་ཐེ་ཝན་དེ་ད་འཛམ་བུ་གླིང་ཐོག་ནས་ད་རྒྱ་ཡིག་བེད་སྤྱོད་བཏང་ཡ་ཆེ་ཤོས་ཤུགས་ཆེ་ཤོས་ཨ་ནི་གཅིག་ད་རྒྱ་ནག་དང་ཐེ་ཝན་ཆགས་བསྡད་ཡོད་རེད། ཨ་ནི་དེའི་ནང་ནས་ད་ཐེ་ཝན་དེ་ས་ཆ་དེ་འདྲ་ཡིན་པ་མ་ཟད་ཨ་ནི་གཅིག་ད་དམངས་གཙོའི་ལུང་པ་ཡིན་པ། སྨྲ་བརྗོད་རང་དབང་ཡིན་པ། ཨ་ནི་དེ་འདྲ་ཅིག་ནང་ཚོགས་ཐུབ་ན་ད་གང་ཅིའི་ཐོག་ནས་ཐབས་བདེ་པོ་དང་དེ་འདྲ་ཟེར་བྱས་ད་ཐེ་ཝན་བདམས་ཡག་འདུག་ཟེར་རེད། སོ། དེ་ནས་སྐལ་བཟང་ཚེ་རིང་ལགས་ད་ད་ལན་གྱི་ཚོགས་འདུ་ཐེངས་དང་པོ་དེ་ཉིན་གསུམ་འདུག་བྱས་ཚོགས་གནང་འདུག་ད་ཉིན་གསུམ་འདི་ནང་ལོགས་ལ་ཡ་ད་ཅིག་བགྲོ་གླེང་གནང་ཡ་རེད། ཚོགས་བཅར་བ་ནང་ལོགས་ལ་ཡ་ཕར་ཚུར་གོ་བསྡུར་སྦྱང་བཤད་གནང་ཡ་དེ་འདྲའི་ད་ཅིག་ལས་རིམ་མང་པོ་ཅིག་འདུག་ད་འདི་སྤྱི་ཡོངས་ནས་ཉིན་གསུམ་གྱི་ལས་རིམ་འདི་ཅིག་ངོ་སྤྲོད་གནང་བ་རེད། ལས་རིམ་འདི་ག་འདྲ་ཅིག་རེད་འདི་ཅིག་གསུང་རོགས་གནང་། ཐོག་མ་བོད་ཀྱི་དྲ་བརྙན་གཟིགས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ནི་ད་ཚོགས་འདུ་འདི་23་22་ནས་བྱས་ནས་འགོ་བཙུགས་རེད་པ། ད་ཡིན་ནའི་21་དགོང་དག་འདི་ད་ཚོགས་བཅར་བ་ཚོ་ཚུར་ཕེབས་ནས་དགོང་དག་སྣེ་ལེན་གྱི་གསོལ་སྟོན་ཅིག་གནང་། ཨ་ནི་འདིའི་སྐབས་ལ་ང་ཚོ་ཕྱི་དྲིལ་དྲུང་ཆེ་ཟླ་བ་བསོད་ནམས་ནོར་བུ་མཆོག་གིས་ཨ་ནི་ཅིག་སྣེ་ལེན་གྱི་ད་འཚམས་འདྲིའི་གསུང་བཤད་ཅིག་གནང་། འདི་འདྲ་བྱས་སོང་། ཨ་ནི་འདི་ནས་ད་ཚོགས་འདུ་དངོས་གཞི་འདི་22་ནས་འགོ་བཙུགས་རེད། ཨ་ནི་འདིའི་སྐབས་ལ་དང་པོ་དེ་ཕྱི་དྲིལ་དྲུང་ཆེ་ཟླ་བ་བསོད་ནམས་ནོར་བུ་ལགས་ནས་ཨ་ནི་འཚམས་འདྲིའི་གསུང་བཤད་དང་ཨ་ནི་ཚོགས་འདུ་འཚོགས་དགོས་པའི་གི་རྒྱུ་མཚན། ཨ་ནི་ཚོགས་འདུའི་ནང་ལོགས་ལ་ད་ཅིག་རེ་བ་ཅིག་བགྲོ་གླེང་ལྷུག་པོ་ཡོང་ཡ་རེ་བ་དང་ཨ་ནི་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཡིན་ན་ཨ་ནི་དབུ་མའི་ལམ་གྱི་ཐོག་ནས་ད་བོད་རྒྱ་དཀའ་ངལ་སེལ་འདི་ཨ་ནི་དུ་ ཆོད་སེམས་བརྟན་པོ་ཡོད། ཆོད་སེམས་བརྟན་པོ་ཡོད་པ་དང་ཨ་ནི་ཅིག་རྒྱ་རིགས་མཉམ་དུ་འབྲེལ་བ་བྱས་ཏེ་ཐོག་མར་ག་འདྲས་འགོ་བཙུགས་མིན་དང་འདི་སྐབས་ནས་གནས་སྟངས་ག་འདྲས་བྱུང་མིན་འདི་འདུག་ངོ་སྤྲོད་གནང་དེ་འདྲས་བྱས་སོང་། ཨ་ནི་འདི་རྗེས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་ནི་ཚོགས་འདུའི་ཐོག་ལ་ཨ་ནི་གསུང་འཕྲིན་ཅིག་འདུག་བསྩལ་ཤག་འདི་གསུང་འཕྲིན་འདི་མ་འདུག་གཟིགས་འབུལ་ཞུས། འདི་རྗེས་ལ་ཨ་ནི་ཐེ་ཝན་གྱི་ད་ལྟ་གྲོས་ཚོགས་ཀྱི་འཐུས་མི་ཨ་ནི་བོད་དོན་རྒྱབ་སྐྱོར་གྱི་ལས་འགུལ་སྤེལ་རྒྱུ་འདི་འདྲའི་བརྙན་འཕྲིན་ཐུང་ཐུང་བྱས། ཨ་ནི་གྲོས་ཚོགས་ཀྱི་འཐུས་མི་ཁ་ཤས་ཅིག་གིས་ཨ་ནི་བོད་དོན་རྒྱབ་སྐྱོར་ཡོད་པའི་གསུང་བཤད་གནང་། འདི་ནས་ཨ་ནི་ཡང་ཅིག་ཚོགས་འདུ་ལ་འདི་ཞུ་མཁན་ད་རམ་འདེགས་ཞུ་མཁན་གང་ལྟར་ཅིག་ཐེ་ཝན་ནང་ལོགས་ཀྱི་འདིར་བཞག་གཞུང་འབྲེལ་མ་ཡིན་པའི་ཚོགས་པ་འདི་འདྲའི་ཁག་དྲུག་བདུན་ཅིག་གིས་ཨ་ནི་ཚོགས་འདུའི་ཐོག་ལ་འདུག་རྒྱབ་སྐྱོར་ཡོད་པའི་གསུང་བཤད་གནང་སོང་། ད་འདི་ནས་ཚོགས་འདུ་གི་དངོས་གཞིའི་གཏམ་བཤད་འདི་འགོ་བཙུགས་ཡས་འདི་ཨ་ནི་སྐབས་ལ་དཔེར་ན་ད་ཅིག་གཏམ་བཤད་བརྗོད་གཞི་མ་འདྲ་མ་འདྲ་ད་ཚོགས་འདུ་གཙོ་སྐྱོང་འདི་ཅིག་བོད་རྒྱ་མཐུན་ཚོགས་ཀྱི་ཚོགས་འདུ་ཡིན་དུས་གཉིས་མོས་ཀྱི་ཐོག་ནས་ཐུན་མོང་གི་ཐོག་ནས་ཅིག་ཚོགས་འདུ་གཙོ་སྐྱོང་གནང་མཁན་དང་ཨ་ནི་གླེང་མོལ་བྱེད་མཁན་ནང་ལོགས་ང་རང་ཚོ་བོད་རིགས་ཅིག་དང་རྒྱ་རིགས་ཅིག་ཡོད་པ་བྱས། ཨ་ནི་གཏམ་བཤད་གནང་མཁན་འདི་ནང་ལོགས་ལ་དཔེར་ན་ད་རྒྱ་ནག་དམར་པོའི་གཞུང་འདི་མགོ་ལུག་གི་རེད་པས། ཨ་ནི་ད་རྒྱ་ནག་གིས་བཤད་དེ་ཏཱ་ལའི་རུ་ཚོགས་ལ་མགོ་ལུག་གི་རེད་པས་ལབ་པའི་བརྗོད་གཞི་འདི་འདྲ་གཅིག་བྱས། ཨ་ནི་ཡང་བོད་ནང་ལོགས་ཀྱི་ད་ལྟའི་དངོས་ཡོད་གནས་སྟངས་དང་རང་ལུས་མེར་སྲེག་གི་སྐོར་ལ་བརྗོད་གཞི་གཅིག་ད་འདི་རང་ལུས་མེར་སྲེག་སྐོར་བརྗོད་གཞི་འདི་ན་ཨོ་སི་ཀྲོ་ལི་ཡ་ནས་ཕེབས་མཁན་རྒྱ་རིགས་ཅིག་འདུག་ཁོ་རང་གིས་དཔེ་ཚོར་བ་ཆེན་པོ་བྱས་ནས་འདུག་གཏམ་བཤད་གནང་སོང་། ཨ་ནི་འདི་ནས་ཅིག་ཡང་ཅིག་ཐེ་ཝན་ནས་ཅིག་ད་རྡ་རམ་ས་ལ་ནས་ད་ཅིག་འོད་སྣང་འཕྲོས་པ་བཞི་ཟེར་ལབ་ནས་ད་ཅིག་ཀུན་སྤྱོད་དང་ཆོས་ལུགས་དང་ཁོར་ཡུག་དང་རིག་གཞུང་གི་སྐོར་ལ་གཏམ་བཤད་ཅིག་བྱས། ཨ་ནི་ང་རང་ཚོ་འདི་ཁོར་ཡུག་བོད་ཀྱི་ཁོར་ཡུག་གལ་ཆེན་པོ་ཡིན་པ་དང་ཨ་ནི་ཁོར་ཡུག་གི་གནད་དོན་སྐོར་ལ་ཡང་ཅིག་གཏམ་བཤད་ཅིག་ཡོད་པ་བྱས། ཨ་ནི་འདི་ནས་བོད་ཀྱི་ཉེ་རབས་ལོ་རྒྱུས་སྐོར་ལ་ཡང་གཏམ་བཤད་ཅིག་ཡོད་པ་བྱས། ཨ་ནི་ཨེ་ཤེ་ཡ་གི་ཤར་ཨེ་ཤེ་ཡའི་གནད་དོན་ཐོག་དང་ཨ་ནི་འདིའི་ཐོག་ལ་བོད་ཀྱི་གནད་དོན་འདི་ག་ཚོད་གལ་ཆེན་པོ་ཡིན་པའི་སྐོར་ལ་གཏམ་བཤད་བྱས། ཨ་ནི་ཡང་བོད་ཀྱི་ཆབ་སྲིད་བཙོན་པའི་སྐོར་ལ་ལོ་རྒྱུས་དང་ཆབ་སྲིད་བཙོན་པའི་གི་ད་རྒྱུས་མྱོང་ཉམས་མྱོང་ད་ག་འདྲ་འདི་སྡུག་སྦྱོང་མནར་གཅོད་ག་རེ་མྱོང་བ་འདིའི་སྐོར་ལ་གཏམ་བཤད་ཅིག་ཡོད་པ་བྱས། ཨ་ནི་ཡང་གོང་ས་མཆོག་གལ་སྲིད་ད་རྒྱ་ནག་གཞུང་གིས་གོང་ས་མཆོག་གི་དགོངས་གཞི་ད་འདི་ཁས་ལེན་མ་བྱས་ན་ཨ་ནི་རྒྱ་ནག་གི་མི་རིགས་ཀྱི་སྲིད་བྱུས་འདི་ཁོ་རང་ཕམ་ཉེས་ལ་འགྲོ་གི་རེད་ཟེར་ལབ་ནས་འདི་འདྲའི་གཏམ་བཤད་ཅིག་བྱས། ཡང་བརྗོད་གཞི་མེད་པའི་བགྲོ་གླེང་གི་འདུག་རྣམ་པའི་ཐོག་ནས་ཡང་གཏམ་བཤད་འདི་འདྲའི་བྱས་བྱས། ཨ་ནི་ཉི་མ་གཉིས་པའི་ཐོག་ལ་ཡིན་ན་ཨ་ནི་ཅིག་ཧོང་ཀོང་ནས་ཡིན་པའི་ཅིག་སློབ་གྲྭའི་དགེ་རྒན་ཆེན་མོ་ཅིག་གིས་ཨ་ནི་རྒྱ་ནག་རང་གི་རྒྱ་ཡིག་གི་ཡིག་ཆའི་ཐོག་ནས་ཨ་ནི་བོད་ཀྱི་ལོ་རྒྱུས་ལ་དཔྱད་ཞིབ་བྱས་ནས་ཅིག་གཏམ་བཤད་ཅིག་གནང་སོང་། ཨ་ནི་འདི་གཏམ་བཤད་འདི་ཡིན་ན་དཔེར་ན་དུས་ཚོད་ནས་བརྒལ་ནས་མ་ཚར་བ་ཡིན་དུས་ཚོགས་ཞུགས་པ་ཚང་མས་ཨ་ནི་འདི་གཏམ་བཤད་འདི་མུ་མཐུད་ནས་གནང་རོགས་གྱིས། འདི་འདྲས་འདི་བྱས་སོང་། འདི་ནས་ཉིན་གཉིས་པའི་ད་ཉིན་རྒྱབ་ནས་ཨ་ནི་ཚོགས་ཆུང་བགོ་བཤའ་སྐྱོན། ཚོགས་ཆུང་འདི་ད་བོད་ཀྱི་ཆོས་དང་རིག་གཞུང་ཁོར་ཡུག་སྲུང་སྐྱོབ་བྱས། ཨ་ནི་སྐད་ཡིག་སྲུང་སྐྱོབ། ཨ་ནི་འགྲོ་བ་མིའི་ཐོབ་ཐང་། ཨ་ནི་ཡང་རྒྱ་མི་རིགས་ཀྱི་གནད་དོན་དང་དེའི་ནང་ལོགས་ལ་བོད་ཀྱི་གནད་དོན་ག་འདྲས་སེལ་དགོས་རེད་པས་ལབ་ནས་འདི་འདྲས་ཚོགས་ཆུང་ལ་བགོ་བཤའ་བརྒྱབ། ཚོགས་ཆུང་བཞི་བགོ་བཤའ་བརྒྱབ། ཨ་ནི་ཚོགས་ཆུང་སོ་སོ་བགོ་བཤའ་བརྒྱབ་ནས་ཚོགས་ཆུང་ཕར་བགྲོ་གླེང་བྱས། ཨ་ནི་ཉིན་གསུམ་པའི་ཞོགས་ཀའི་དེ་ལ་ཡིན་ན་ཚོགས་ཆུང་སོ་སོའི་སྙན་ཐོ་འདི་ཕར་མར་ད་ཚོགས་འདུ་ཚོགས་འཛོམས་ཚང་མའི་ཐོག་ལ་མར་ངོ་སྤྲོད་བྱས། ཨ་ནི་འདི་ནས་སྙན་ཐོའི་ཐོག་ལ་ཡང་བགྲོ་གླེང་བྱས། ཅིག་འཐེན་དགོས་ཡ་དང་ཡང་འདི་ག་ལ་འཕར་མ་བཅུག་དགོས་ཡ་དང་འདི་འདྲས་ག་རེ་ཡོད་པ་དེ་ཚོ་ཚང་མ་ཕར་བགྲོ་གླེང་ཅིག་བྱས། ཨ་ནི་འདི་བར་དེ་ལ་ད་སྙན་ཐོ་འདི་མཐའ་མའི་གཏན་འབེབས་བསྒྲགས་གཏམ་འདི་གཏན་འབེབས་མ་བྱས་སྔོན་ནས་ཡང་བརྗོད་གཞི་དམིགས་བསལ་བརྗོད་གཞི་མེད་པའི་ཐོག་ལ་ཡང་ཚོགས་ཞུགས་པ་ཚོས་འདུག་སེ་མར་གསུང་བཤད་དང་ག་རེ་ནས་བགྲོ་གླེང་བྱེད་ཀྱི་གོ་སྐབས་ཅིག་བྱས། ཨ་ནི་མཐའ་མའི་འདིའི་རྗེས་ལ་ཨ་ནི་མཐའ་མའི་བསྒྲགས་གཏམ་འདི་གཏན་འབེབས་བྱས་ཏེ་མཐའ་མའི་བསྒྲགས་གཏམ་འདི་འདུག་སེ་གཏན་འབེབས་གནང་། ཨ་ནི་ཏ་རིག་24དགོང་མོ་འདི་འདུག་སེ་ཨ་ནི་ཚོགས་འདུ་གྲོལ་སོང་། དེ་ནས་ད་ལྟ་སྐལ་བཟང་ཚེ་རིང་ལགས། ད་ལྟ་ཉིན་དང་པོའི་གི་ཚོགས་འདུ་འདི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གིས་ད་ཚོགས་བཅར་བ་རྣམས་ལ་ཡ་ད་ཅིག་ད་བཀའ་སློབ་ཟེར་བ་དེ་ནས་བརྙན་འཕྲིན་འདུག་སེ་གསུང་འཕྲིན་ཞིག་འདུག་སེ་བཏོན་གནང་འདུག་ད་འདི་རྒྱལ་བ་རིན་པོ་ཆེ་གིས་ཐེངས་འདིའི་ཚོགས་འདུ་འདི་དང་འབྲེལ་བའི་ཐོག་ནས་ད་ཅིག་བཀའ་སློབ་ཀྱི་སྙིང་དོན་འདྲ་བོ་འདི་ག་རེ་ག་རེ་གསུངས་གནང་འདུག་འོ་ད་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་རེས་ཚོགས་ཞུགས་ལ་འདུག་གསུང་འཕྲིན་བསྩལ་བའི་ནང་ལོགས་ལ་ད་སྙིང་དོན་འདི་ཅིག་བོད་རྒྱའི་དཀའ་རྙོག་འདི་ད་མིས་བཟོས་པའི་དཀའ་རྙོག་ཅིག་ཆགས་བསྡད་ཀྱི་ཡོད་རེད། ཆགས་བསྡད་ཀྱི་ཡོད་རེད། ཨ་ནི་དཀའ་རྙོག་འདི་མི་དང་མི་ཕན་ཚུན་ཕར་གོ་བསྡུར་སྦྱང་བཤད་བྱས། འདི་འདྲས་བྱས་ནས་ཨ་ནི་སེལ་དགོས་ཡ་ཆགས་ཀྱི་ཡོད་རེད། ད་ཅིག་མིས་བཟོས་པའི་དཀའ་རྙོག་འདི་ད་དམག་འདི་ག་རེ་དྲག་ཤུགས་དང་ཨ་ནི་ཅིག་དམག་དཔུང་གིས་གལ་སྲིད་སེལ་ཐུབ་ཀྱི་ཡོད་ན་ཨ་ནི་ད་གཟོད་ད་སེལ་དགོས་ཚོད་ཅིག་རེད། ཡིན་ནའི་འདི་འདྲས་མ་རེད། ད་འདི་ཅིག་ང་དང་ཁྱོད་མ་ཡིན་པ་བྱས་ང་ཚོ་བྱས་ཨ་ནི་གཉིས་ཕན་གྱི་ཐོག་ནས་སེལ་དགོས་ཀྱི་ཡོད་རེད། དཔེར་ན་ད་རྒྱལ་བ་རིན་པོ་ཆེ་གིས་ཆབ་སྲིད་ཐུགས་འགན་བཞེས་པའི་སྐབས་ལ་ཡིན་ན་ཨ་ནི་ད་ལྟའི་བོད་ཀྱི་གནས་སྟངས་འདི་ད་ཅིག་རྒྱ་ནག་གི་གནོན་ཤུགས་དང་ད་ག་འདྲ་ཅིག་དྲག་པོའི་འོག་ལ་བསྡམས་བཞག་ར་འདི་མ་ཡིན་པ་བྱས་ཨ་ནི་བོད་འདི་སྔོན་མའི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་འདི་རང་བཙན་མ་རྩོད་པ་བྱས་ནས་ད་འདི་གཉིས་ཀྱི་བར་ལ་གཉིས་ཕན་དབུ་མའི་ལམ་གྱི་ཐོག་ནས་ཨ་ནི་བོད་རྒྱའི་དཀའ་རྙོག་སེལ་ཡས་ཀྱི་ཐབས་ལམ་ཅིག་དགོངས་པ་བཞེས་ཡིན། ཨ་ནི་དེ་ལ་ཡིན་ན་ད་གིན་ད་བསོད་རྡོར་ལགས་ཀྱིས་འདི་སྔོན་ལ་གསུངས་པ་ནང་བཞིན་རྒྱ་རིགས་ཤེས་ཡོན་ཅན་དང་ནི་ཅིག་རྒྱ་ཡིག་ཡང་བློ་གཟུ་བོར་གནས་པ་འདི་འདྲའི་མང་པོ་ཅིག་གིས་རྦད་དེ་རྒྱབ་སྐྱོར་དང་བསྔགས་བརྗོད་བྱས། ཨ་ནི་རྩོམ་ཡིག་ལ་ཆ་བཞག་ན་རྦད་དེ་དབུ་མའི་ལམ་ད་ཀྱི་དགོངས་གཞི་ལ་རྒྱབ་སྐྱོར་ཡོད་པའི་རྩོམ་ཡིག་རྦད་དེ་1000ཙམ་འདི་བ་རྒྱ་རིགས་ཕྱི་ལོགས་ལ་བསྡད་མཁན་ཙམ་མ་རེད། རྒྱ་ནག་ནང་ལོགས་ལ་རང་ཡོད་བསྡད་པའི་རྒྱ་རིགས་འདི་འདྲའི་རྩོམ་ཡིག་སྤེལ་བ་འདི་འདྲའི་བྱུང་ཡོད། འདི་བྱས་ཨ་ནི་གང་ལྟར་ཅིག་དཀའ་ངལ་སེལ་ཡས་འདི་གཉིས་ཕན་གྱི་ཐོག་ནས་ཨ་ནི་འདི་བྱས་ནི་ད་ལྟ་ང་ཚོས་ཕར་ཚུར་བགྲོ་གླེང་བྱས་ཅིག་བྱས་རྒྱ་མི་རིགས་ལ་ཨ་ནི་བོད་ཀྱི་དངོས་ཡོད་གནས་ཚུལ་འདི་ཕར་ངོ་སྤྲོད་བྱས་རེད་བ། རྒྱ་མི་རིགས་ཀྱིས་ཡང་བསམ་བློ་བཏང་ན་ག་རེ་ཡོད་པ་འདི་ང་ཚོས་ཤེས་ཡས་བྱས། འདི་གཅིག་བཀའ་སློབ་གནང་སོང་། ཨ་ནི་འདི་ནས་ཡང་བཀའ་སློབ་འདི་གཅིག་གསུང་འཕྲིན་དེ་རིམ་པ་གཉིས་པ་དེ་ལ་ད་ནི་གཅིག་ང་ཚོ་ད་གཅིག་འཛམ་བུ་གླིང་ནང་ལོགས་ཀྱི་མི་དུང་ཕྱུར་7འདི་ནང་ལོགས་ཀྱི་ཆ་ཤས་རེད། ང་ཚོ་ཚང་མ་ད་རྒྱ་རིགས་བོད་རིགས་སུ་ཡིན་ནའི་ཚང་མ་ཆ་ཤས་རེད། ཨ་ནི་འདི་ལ་ཡིན་ན་གཅིག་བྱམས་བརྩེ་དང་ཨ་ནི་བྱམས་སྙིང་རྗེ་ཨ་ནི་ཞི་བདེ་འདི་དགོས་ཡ་འདི་གལ་ཆེན་པོ་རེད། ཨ་ནི་འདི་ཡོང་ཡ་ལ་ཨ་ནི་ཡང་མི་རིགས་ཚང་མས་ཀྱི་འགན་ཡོད་རེད། འདི་འདྲས་འདུག་བཀའ་སློབ་གསུང་འཕྲིན་བསྩལ་བཞག་ལགས། བསོད་རྡོར་ལགས། ད་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ད་ལྟའི་གི་ཚོགས་འདུ་འདིའི་ཐོག་ལ་ཡ་ད་ཐེ་ཝན་གྱི་ད་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་འདུག་སེ་ད་སྐུ་མགྲོན་ལ་ཡ་འདུག་སེ་ཕེབས་ཡོད་ས་རེད། འདི་དང་མཉམ་དུ་ལ་ཡ་ད་གནད་ཡོད་མི་སྣ་ཁག་ཅིག་འདུག་སེ་ཕེབས་ཡོད་ས་རེད། ད་ཁོ་རང་ཚོས་ཀྱི་བོད་དོན་ཐོག་ལ་ཡ་ད་ཅིག་རྒྱབ་སྐྱོར་རེད། ད་དེ་ཚོགས་འདུ་འདི་དང་འབྲེལ་བའི་ཐོག་ནས་ད་ཅིག་རྒྱབ་སྐྱོར་གྱི་རྣམ་པ་འདི་བསོད་རྡོར་ལགས་ཀྱིས་ག་འདྲས་ཅིག་གཟིགས་སོང་། ད་ག་ནང་བཞིན་ད་ཁོ་རང་ཚོ་ཅིག་གཏམ་བཤད་གནང་བའི་སྐབས་སུ་ལ་ཡ་ད་ཅིག་བརྗོད་དོན་གཙོ་བོ་འདྲ་ཅིག་སྡོམ་འདྲ་ཞིག་བརྒྱབ་པ་རེད་ན་གཙོ་བོ་གསུང་ཡ་འདི་ག་རེ་གསུང་གནང་འདུག་ལགས། ད་རེས་ཐེ་ཝན་སྐུ་ཚབ་དོན་གཅོད་ནས་ད་འདུ་གཙོ་འགན་བཞེས་བྱས་གོ་སྒྲིག་གནང་པའི་ནང་ལ་ཨ་ནི་ཅིག་གཙོ་བོའི་སྐུ་མགྲོན་ལ་ད་ཐེ་ཝན་གྱི་གྲོས་ཚོགས་འཐུས་མི་ད་ད་ཡོད་ཀྱི་གྲོས་ཚོགས་འཐུས་མི་བཞི་ཙམ་ཞིག་འདུག་དེ་ནས་གྲོས་ཚོགས་འཐུས་མི་ཟུར་པ་གཅིག་བཅས་བྱས། ཨ་ནི་དེ་མིན་པའི་ད་གནད་ཡོད་མི་སྣ་འདུག་ད་ཐེ་ཝན་གྱི་ད་གྲོས་ཚོགས་འཐུས་མི་དེ་གའི་རོབ་ངོ་སྤྲོད་ཞུས་པ་ཡིན་ན། ད་ད་རེས་དབུ་འབྱེད་མཛད་སྒོ་དངོས་སུ་གསུམ་ཕེབས་འདུག་ཤག་མཇུག་བསྡོམས་མཛད་སྒོ་གཅིག་ཕེབས་སོང་། ཁོ་རང་ཚོ་ཕེབས་པ་དེ་གའི་དེ་ད་ཅིག་ག་སོ་རེད། ཁོ་རང་ཚོ་ཕ་གིའི་ཕྱག་ལས་མེད་པ་བྱས་བྱས་ཨ་ནི་དེ་བོད་པའི་དེ་བྱས་པ་དེ་འདྲ་ཞིག་རྩ་བ་ཉིད་ནས་རེད་མི་འདུག་ག་རེ་ཟེར་ན་ཐེ་ཝན་སྐུ་ཚབ་དོན་གཅོད་ཀྱི་མཛད་རིམ་མར་བཟོས་ཡོང་དུས་ཨ་ནི་ང་ཚོ་ཡང་ལས་བགོས་ཁག་ཅིག་བརྒྱབ་དུས་སྣེ་ལེན་བྱེད་ཡ་དང་འདྲ་བྱེད་དུས་ཙམ་པ་ཆུ་ཚོད་འདིའི་ཐོག་ལ་འདི་ཡོང་གི་རེད་ད། འདིའི་ཐོག་ལ་འདི་ཡོང་གི་རེད་ད་བྱས་བྱས་ག་རེ་ཟེར་རེད་ད། དབུ་འབྱེད་མཛད་སྒོ་ཚོགས་པ་དང་ཚང་མ་མཉམ་པོ་འཛོམས་ཐུབ་མི་འདུག་ག་རེ་ཟེར་ན་ཁོ་རང་རྣམ་པ་ཚོ་ཕྱག་ལས་ཡང་ཚོགས་འདུ་སོ་སོ་སྒེར་གྱི་ཐེ་ཝན་གྲོས་ཚོགས་ཚོགས་པ་དང་དེ་མིན་པའི་ཕྱག་ལས་མང་པོ་ཞེ་པོ་བྱས་བྱས་ད་དེའི་བར་དུ་ནས་ཁོ་ཚོས་དུས་ཚོད་བཏོན་བྱས་འདི་བྱས་ཤག་ཨ་ནི་ཚོགས་གཙོ་ཕེབས་ཚར་ནས་སོ་སོ་སོའི་གཏམ་བཤད་སྤེལ་ཡ་དེ་ག་སྤེལ་ཚར་ནས་ཡང་དུས་ཚོད་མང་པོ་བཞུགས་ཡ་མི་འདུག་ ཡང་བསྐྱར་ད་དགོང་དག་ང་ཚོགས་འདུ་ལས་རིམ་གཞན་དག་ཞིག་ཡོད། བྱས་ཙང་གི་འདིའི་ཐོག་ནས་ཅིག་གྲོས་ཚོགས་འཐུས་མི་དེ་ག་གི་དངོས་གནས་སོ་སོ་སོའི་ད་ཅིག་ལས་དོན་གལ་ཆེན་པོ་ཡོད་པའི་ཐོག་ལ་ད་དུས་ཚོད་ཞིག་བཏོན་བྱས་དེ་ཕེབས་ཡག་ཨ་ནི་གོང་དུ་ཞུས་པའི་ད་དབུ་འབྱེད་མཛད་སྒོ་ཐེ་ཝན་གྲོས་ཚོགས་ཚོགས་མི་ཁག་གསུམ་འདུག་གསུམ་དེའི་ནང་ལོགས་ནས་གཅིག་ཅིག་ད་སྔོན་མ་རང་ནས་གྲོས་ཚོགས་རྙིང་པ་བསྐྱར་དུ་བདམས་ཀྱི་རེད། ད་ཁོ་རང་ར་བྱས་ན་ཡུ་མེ་ཉུས་ས། ཡུ་མེ་ཉུས་ཁོ་རང་ད་ཅིག་ཧ་ལམ་ཁོ་རང་གི་ཐེ་ཝན་ནང་ལོགས་ནས་གཙོ་བོ་འགྲོ་བ་མིའི་ཐོབ་ཐང་སྒང་ཤུགས་རྒྱབ་མཁན་ཞེ་པོ་ཅིག་རེད། དེ་བྱེད་དུས་ཙམ་པ་བོད་ཀྱི་གནད་དོན་མང་པོ་ཅིག་འགྲོ་བ་མི་དང་ཐོབ་ཐང་བྱེད་དུས་ཙམ་པ་ཁོ་རང་གིས་ད་འགྲོ་བ་མིའི་ཐོབ་ཐང་དང་དེ་བྱས་སོང་། དེ་ནས་ད་རེས་ད་ཐེ་ཝན་འོས་བསྡུ་ཟིན་ཚར་ཟེར་བྱས་ད་གྲོས་ཚོགས་དང་དེ་ཚང་མ་གསར་པ་རེད་བ། དེའི་ནང་ལ་གྲོས་ཚོགས་འཐུས་མི་གསར་པ་གཉིས་འདུག་གཅིག་གཞས་པ་ད་དབྱིན་ཇིའི་ནང་ནས་ཧྥ་རེ་ཌི་ཟེར་དེ་སྐད་གྲགས་ཆེ་པོ་ཞིག་པ་ཁོ་རང་གཅིག་རེད་ཤག་ཁོ་རང་ཡིན་པ་ཡིན་ན་ད་ཅིག་ད་རེས་ཐེ་ཝན་གྲོས་ཚོགས་གསར་པ་ཆགས་པ་ཙམ་མ་ཡིན་པ་ད་ཐེ་ཝན་ནང་ལོགས་ཀྱི་བོད་པའི་ལས་འགུལ་ཐོག་ལ་རྒྱབ་སྐྱོར་ཆེན་པོ་བྱེད་མཁན་ཞིག་རེད། ད་ལྟ་སྐལ་བཟང་ལགས་གོང་གི་ལས་རིམ་ཁྱུག་ངོ་སྤྲོད་བྱས་པའི་ནང་ད་མ་གཞི་ད་ཐེ་ཝན་གྱི་གནས་སྟངས་འདི་ད་རྙོག་དྲ་ཚ་པོ་ཞེ་པོ་ཅིག་རེད་བ། ཡིན་པས་ནས་ད་ཁོ་ད་ལྟ་བར་དུ་ད་རྙོག་དྲ་འདི་ག་ད་ལྟ་དེ་ན་ཞུ་ཚར་གི་མ་རེད། ཡིན་པས་ནས་ད་ཅིག་ཐེ་ཝན་ནང་གི་བོད་མི་ཚོས་ཐེ་ཝན་ནང་ལོགས་ལ་ད་མངོན་གསལ་དོད་པོས་ཆབ་སྲིད་ཀྱི་ལས་འགུལ་སྤེལ་ཡག་དེ་ཧ་ལམ་2005་6་གཡས་གཡོན་དུ་བ་ཅིག་མི་ཤེས། དེའི་གོང་ལ་འདུག་ཚད་ཡོད་མ་རེད། ད་2005་6་གཡས་གཡོན་དུ་བ་ཅིག་ནས་ཨ་ནི་གསུམ་བཅུའི་དུས་དྲན་ད་མིའི་གྲངས་འབོར་ལ་ད་ཨ་ལས་མང་ལོས་མ་ཤེས་པའི་དེ་འདྲ་ཞིག་ཐེ་ཝན་གྱི་བོད་རིགས་ཚོགས་པ་དེ་ཚོ་སྤེལ་ནས་སྐབས་དེ་དུས་ནས་ཅིག་ཧྥ་རེ་ཌི་ཁོ་རང་བོད་པའི་སྒང་ལས་འགུལ་སྒང་ཡོང་མཁན་ཞིག་གྲངས་རེད། དེ་མ་ཟད་ང་རང་ཚོ་ད་བོད་མི་བཙན་བྱོལ་ཆགས་ནས་ལོ་50་ཚར་དུས་ཙམ་པ་ད་འཛམ་བུ་གླིང་ག་ས་ག་ལ་སྲུང་བརྩི་བྱེད་དུས་ཙམ་པ་ཁོ་རང་གིས་ཐེ་ཝན་ནང་རོལ་དབྱངས་རྒྱ་ཆེན་པོ་ཞེ་པོ་ཅིག་ཚོགས་པ་རེད། དེ་འདྲས་ཀྱི་ལས་འགུལ་སྤེལ་མཁན་ཅིག་ཁོ་རང་གིས་དེ་ལས་འགུལ་སྤེལ་བ་དེ་ཐེ་ཝན་སྐུ་ཚབ་དོན་གཅོད་ནས་ད་ལོ་ལྟར་རེ་བཞིན་དེ་ཡོད་རེད། པར་དེ་འདྲ་བསགས་པ་རེད། ཁོ་རང་གིས་ཧ་མ་གོ་བའི་ཐོག་ནས་ད་རེས་འདི་སྐལ་བཟང་ལགས་ཀྱིས་གསུངས་པ་དེ་ད་ཁོ་རང་གིས་བོད་ཀྱི་ལས་འགུལ་རིམ་པ་སྤེལ་བའི་དེ་པར་དེ་ག་ཕྱོགས་སྒྲིག་བྱས། ཨ་ནི་ཅིག་སྐར་མ་2་ཙམ་ཅིག་གི་གཞས་དང་ཁོ་རང་གཞས་བཏང་མཁན་གྱི་གཞས་ཀྱི་རྒྱབ་ལོགས་ལ་པར་དེ་བྱས་བྱས་ཅིག་བསྟན་པ་རེད། ཚོགས་ཡོང་སྐབས་དེ་དུས་ཁོ་རང་ཧང་ར་སངས་བྱས་ཨོ་ངས་འདུག་ཙམ་བྱས་པ་ཕྱོགས་གཅིག་ནས་ཁོ་རང་ག་ཚོད་ཨོ་བོད་པ་ངས་རྒྱབ་སྐྱོར་བྱས་པ་དེ་བོད་པ་དེ་ཚོ་དངོས་གནས་དེ་བྱེད་ཐུབ་ཀྱི་ཡོད་པའི་ཚོར་བ་དེ་འདྲ་ཅིག་བྱུང་སོང་། གཅིག་བྱས། ད་གཅིག་ཨ་ད་གྲོས་ཚོགས་འཐུས་མི་གཅིག་གསར་པ་རེད་ཤག་ང་རང་གིས་སྔོན་མ་མཐོང་མ་མྱོང་། དེ་ཐེ་ཝན་གྱི་ད་གདོད་མའི་མི་རིགས་ཟེར་ཞོར་བ། ང་རང་ཚོ་ད་བོད་ཀྱི་མཐོ་སྒང་གི་གདོད་མའི་མི་རིགས་ད་ང་ཚོ་བོད་པ་ཡིན་ཟེར་བ་རེད་བ། དེ་ནང་བཞིན་ད་ཐེ་ཝན་ནང་ལ་ཨ་ད་ཕྱིའི་ད་རྒྱ་མི་རིགས་དང་མ་འཛུལ་གོང་དུ་ཐེ་ཝན་གྱི་གདོད་མའི་མི་རིགས་ཡང་ཁོ་རང་ཚོ་ད་གདོད་མའི་མི་རིགས་ཚིག་དེ་བེད་སྤྱོད་བཏང་འགྲིག་གི་ཡོད་ན་མེད་ན་ཤེས་ཀྱི་མི་འདུག་འོ་འདི་ད་ས་གནས་འདིའི་མི་རིགས་རང་བྱས་པའི་གི་ད་འཐུས་མི་གཅིག་ཨ་ཅག་གོ་ལ་སི་ཟེར་ཅིག་གོ་ལ་སི་ཁོ་རང་ཕེབས་ཤག་ད་གྲོས་ཚོགས་འཐུས་མི་དེ་གས་ཀྱི་ཨ་ད་གོང་གི་ཡུ་མེ་ཉུས་རེད། ཧྥ་རེ་ཌི་རེད། ཁོ་རང་གཉིས་ཀྱི་གཏམ་བཤད་གཙོ་བོ་འདི་རེད། ད་འདས་པའི་ད་བོད་པ་རྒྱབ་སྐྱོར་བྱས་པའི་བརྒྱུད་རིམ་དེ་གས་ངོ་སྤྲོད་བྱས་སོང་། ད་གོ་ལ་སི་ཁོ་རང་གི་འདི་ཅིག་ཚོར་བ་ག་རེ་ཟེར་ན། ད་ཅིག་ཕྱིའི་མི་རིགས་ཅིག་ཐེ་ཝན་ནང་སླེབས་ནས་ད་ང་རང་ཚོ་བོད་པ་ད་དྲག་པོ་ཞེ་པོ་རེད། གྲངས་ཉུང་མི་རིགས་ལབ་ན་འདྲ། དེ་བྱས་བྱས་ཕྱིའི་མི་རིགས་ཀྱི་གནོན་ཤུགས་བྱས་བྱས་ད་བོད་ཀྱི་ཆོས་དང་རིག་གཞུང་ཞེ་པོ་རྩ་མེད་བཏང་འདྲ་ཅིག་བྱས་པ་རེད་བ། དེ་ནང་བཞིན་ཐེ་ཝན་ནང་ལ་སྔོན་མ་ད་ག་རང་བྱུང་བསྡད་པ་རེད། གོ་མིན་ཏང་སྲིད་གཞུང་གིས་ཁོང་ཚོའི་སྐད་མ། ད་དེ་བྱས་བྱས་ཁོ་རང་ལ་དེ་ད་བོད་པ་དག་གི་ད་ག་ཚོད་རེད། ཚོར་བ་དེ་འདྲ་ཅིག་དྲག་ཉུང་བྱས་བྱས་དེ་འདྲ་གི་བྱས་བྱས་ཨ་ནི་ཅིག་མ་འོངས་པ་རྒྱབ་སྐྱོར་བྱེད་ཡག་གི་དེ་བྱས་བྱས། འདུག་བྱས་སོང་། གཅིག་དེ་ཡང་ད་ཐའེ་པེ་གྲོང་ཁྱེར་སྤྱི་ཁྱབ་ཡུལ་སྐོར་ལྷན་ཁང་གི་འགན་འཛིན་ཕེབས་ཤག་ཁོ་རང་ཕེབས་ཡག་དེ་སྔོན་མ་ཐའེ་པེ་གྲོང་ཁྱེར་གྱི་གྲོས་ཚོགས་འཐུས་མི་རེད། ཁོ་རང་ཡང་བོད་པ་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་མཁན་ཅིག་རེད་ལ། ད་རེས་ཨ་ནི་ཐེ་ཝན་ནང་ཚོགས་འདུ་འདི་ཚོགས་པའི་ད་ཚོགས་འདུའི་མགྲོན་ཁང་རེད། ཚོགས་ཁང་རེད། དེ་འདྲའི་ཐོག་ལ་རྒྱབ་སྐྱོར་བྱེད་མཁན་གྱི་ད་གཞུང་གི་སྡེ་ཚན་ཆེ་བོ་རེད། ཁོ་རང་གིས་ད་ག་ནང་བཞིན་ད་བོད་པ་ཐོག་ལ་སྔོན་མ་ཁོ་རང་ཨ་ནི་བོད་པའི་ཐོག་ལ་ད། ག་སོགས་རེད། རྒྱབ་སྐྱོར་བྱས་པའི་ད་དེ་ག་གི་གཏམ་བཤད་བྱས། ཨ་ནི་དེ་མིན་པའི་ད་ཨ་ད་གོང་དུ་གསུངས་པའི་ཨ་ནི་ད་རེས་ཚོགས་འདུ་དེའི་ཐོག་ལ་རམ་འདེགས་བྱེད་མཁན་གྱི་ཚོགས་པ་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་ཙམ་ཞིག་འདུག་ཨ་ནི་དེ་གའི་ཚང་མ་ད་འགྲོ་བ་མིའི་ཐོབ་ཐང་ད་དེ་འདྲའི་རྐྱང་གི་རེད། ཨ་ནི་ཁོ་རང་ཚོས་ད་ཅིག་གཙོ་བོ་ཅིག་སྐད་ཆ་རྡོག་རྡོག་རེ་ཅིག་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཅིག་ལོ་རྒྱུས་ཐོག་ལ་བོད་དུ་རང་བཙན་ཡིན་ཙང་ད་བོད་རང་བཙན་རྩོད་མཁན་ཅིག་ཡང་མིན་ཅིག་ད་ལྟའི་གནས་སྟངས་འདིའི་ཐོག་ནས་ད་དབུ་མའི་ལམ་ནས་ད་བོད་ཀྱི་དཀའ་ངལ་སེལ་ཡག་དེ་འདྲ་ད་ཅིག་གཉིས་འགྲོ་གི་ཡོད་རེད་བ། ཨ་ནི་ཅིག་བོད་མི་བོད་རང་བཙན་རྩོད་ཀྱི་ཡོད་ན་འདྲ། དབུ་མའི་ལམ་གྱི་ཐོག་ནས་བོད་དོན་དཀའ་ངལ་སེལ་ཐབས་བྱེད་ཀྱི་ཡོད་ན་འདྲ། དེ་བོད་པ་ཁྱེད་རང་ཚོས་ཐག་བཅད་ཡག་རེད། ང་ཚོ་ད་རམ་འདེགས་བྱེད་མཁན་དེ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་གས་ག་རེ་ཟེར་ན་བོད་ནང་གི་འགྲོ་བ་མིའི་གནས་སྟངས་དེ་ཐབས་སྐྱོ་པོ་ཡིན་པ་དེ་འདྲའི་ཐོག་ལ་ང་ཚོ་རྒྱབ་སྐྱོར་བྱེད་ཀྱི་ཡིན། དེ་འདྲའི་ད་གཏམ་བཤད་སྤེལ་སོང་། ལགས་སོ། དེ་ནས་ ད་ལྟ་སྐལ་བཟང་ཚེ་རིང་ལགས། ད་ཉིན་མཐའ་མ་དེ་ལ་ཡ་ད་ཚོགས་འདུ་དེ་གྲུབ་བྱས་ད་ཅིག་བསྒྲགས་གཏམ་གསར་འགོད་བསྒྲགས་གཏམ་ཅིག་འདུག་ཞེས་སྤེལ་གནང་འདུག་གསར་འགོད་བསྒྲགས་གཏམ་འདིའི་ནང་ལོགས་ལ་ཡ་ད་འབོད་སྐུལ་རྣམ་པ་ཁག་བཞི་འདུག་ཞེས་ཞུས་འདུག་མཉམ་འབྲེལ་རྒྱལ་ཚོགས་ལ་ཡ་འབོད་སྐུལ་ཅིག་དང་། ད་ནང་བཞིན་རྒྱ་ནག་གཞུང་ལ་འབོད་སྐུལ་བྱས། བོད་མིའི་སྒྲིག་འཛུགས་ལ་ཡ་འབོད་སྐུལ་བྱས། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལ་འབོད་སྐུལ་བྱས། ད་འདི་འབོད་སྐུལ་འདི་ཚོ་ཅིག་ནང་ལོགས་ཀྱི་ནང་དོན་འདྲ་བོ་འདི་ག་རེ་རེད། ད་སྤྱི་ཡོངས་ནས་བལྟས་པ་བྱས་ན་ཚོགས་འདུ་འདི་ནས་ད་ཅིག་འབོད་སྐུལ་འདི་ཞུས་གནང་བ་འདི་ད་ཅིག་ད་བྱེ་བྲག་ད་ཚོགས་པ་ནས་ད་ཅིག་འགྲུབ་པའི་ལ་ཡ་ད་ཅིག་རེ་བ་འདི་མ་སོང་ན་འདི་ག་འདྲ་ཅིག་བཅངས་གནང་གི་ཡོད་ན། ལགས་རེད། ད་ལྟ་གསུངས་སོང་ནང་བཞིན་ད་འབོད་སྐུལ་ཞུ་ས་འདི་ད་སྡེ་ཚན་བཞི་འདྲ་བོ་ཅིག་གཅིག་རྒྱལ་སྤྱིའི་སྤྱི་ཚོགས་གཅིག་བྱས། དེ་ནས་རྒྱ་ནག་གཞུང་བྱས། ཨ་ནི་དེ་ནས་བོད་མིའི་སྒྲིག་འཛུགས་བྱས། ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་ལ་འདུག་འབོད་སྐུལ་བྱས། ཨ་ནི་ད་དོན་ཚན་འདྲ་བོ་ཅིག་ཡིན་ན་དོན་ཚན་16་འདུག་དོན་ཚན་16་བྱས། ད་དོན་ཚན་16་དེ་ནང་དཔེར་ན་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་རྒྱལ་སྤྱིའི་སྤྱི་ཚོགས་ལ་འབོད་སྐུལ་ཞུ་ཡས་འདི་དོན་ཚན་གསུམ་ཆགས་ཀྱི་འདུག་དོན་ཚན་གསུམ་འདི་གཅིག་འདི་ད་མཉམ་འབྲེལ་རྒྱལ་ཚོགས་དང་ཨ་ནི་རྒྱལ་སྤྱིའི་གི་ད་གསར་འགྱུར་གྱི་བརྒྱུད་ལམ་ཚང་མའི་ལྟ་རྟོག་གི་འོག་ལ་རྒྱ་ནག་གཞུང་གིས་ཨ་ནི་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་སྐུ་ཚབ་མཉམ་དུ་ཨ་ནི་ཡོངས་གྲགས་ཀྱི་ཐོག་ནས་གྲོས་མོལ་འགོ་འཛུགས་བྱེད་ཡས་ལ་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་འབོད་སྐུལ་བྱེད་དགོས་རེད། དེ་འདྲའི་གཅིག་འདུག་འདི་ནས་གཉིས་པ་འདི་ཨ་ནི་བོད་ཀྱི་ཁོར་ཡུག་འདི་སྐྱེ་ཁམས་ཁོར་ཡུག་འདི་ཨ་ནི་བོད་གཅིག་པོ་མ་ཡིན་པ་འགྲོ་བ་མི་སྤྱི་ཚང་མ་ལ་གལ་ཆེན་པོ་ཆགས་ཡོད་རེད། ཡིན་དུས་ཙམ་པ་ཨ་ནི་དེ་ལ་ཚང་མས་དོ་ཁུར་བྱེད་དགོས་འདུག་ཅིག་ད་ཅིག་བོད་དང་ད་འདི་འབྲེལ་བ་ཡོད་རྒྱུ་ཁོར་ཡུག་ཁོ་རང་འདི་ས་འབྲེལ་དང་འདི་གཅིག་པོ་མ་ཡིན་པ་ཚང་མས་དོ་སྣང་བྱེད་དགོས་འདུག་དེ་ལ་འབོད་སྐུལ་གཅིག་བྱེད། ཨ་ནི་འབོད་སྐུལ་གསུམ་པ་འདི་ཡིན་ན་དཔེར་ན་ད་བོད་ནང་ལོགས་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱིས་གཙོས་པའི་ད་ཆབ་སྲིད་བཙོན་པ་མང་པོ་ཅིག་བཙོན་ཁང་ནང་ལོགས་ལ་སྡུག་སྦྱོང་མནར་གཅོད་དང་ནི་གྲོངས་བཞག་རྒྱུ་དེ་ཚོ་ལ་ཨ་ནི་ཅིག་རང་དབང་གི་ལྟ་ཞིབ་ཚོགས་ཆུང་བཙུགས་ནས་ཨ་ནི་ཅིག་དོན་རྐྱེན་དེ་ཚོ་ག་རེ་བྱུང་ཡོད་མེད་འདི་ཕར་རྟོག་ཞིབ་བྱེད་དགོས་ཀྱི་འདུག་འདི་འདྲའི་འབོད་སྐུལ་ཅིག་བྱས། ད་རྒྱ་ནག་གཞུང་རང་ལ་འབོད་སྐུལ་འདི་དོན་ཚན་དྲུག་ཅིག་བྱེད་ཀྱི་འདུག་ད་ལྟ་ཚོགས་ཐོག་ནས་དོན་ཚན་དྲུག་དོན་ཚན་དང་པོ་དེ་ག་རེ་རེད་ཟེར་ན་ནི་རྒྱ་ནག་གཞུང་གིས་ད་ཅིག་བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུ་ཡང་སྲིད་ངོས་འཛིན་བྱེད་ཡས་ཀྱི་ལམ་ལུགས་འདི་ཨ་ནི་བོད་བརྒྱུད་ནང་བསྟན་ཁོ་རང་གི་ཐུན་མོང་མ་ཡིན་པའི་གི་ལུགས་སྲོལ་ཅིག་ཡིན་དུས་ཙམ་པ་དེ་ལ་རྒྱ་ནག་གཞུང་གིས་ད་ཅིག་ངོ་ཚ་ཁྲེལ་མེད་ཀྱི་ཐོག་ནས་ཅིག་ཐེ་ཇུས་བྱས་དེ་ལ་ངོ་རྒོལ་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་སྐུའི་ཡང་སྲིད་ཀྱི་ཐུགས་ཐག་བཅད་ཀྱི་སྐུ་དབང་འདི་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་སྒེར་རང་ལ་ཡོད་རེད། འོ་འདི་འདྲས་གཅིག་བྱས། དོན་ཚན་དང་པོ། དོན་ཚན་གཉིས་པ་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གཙོས་པའི་གི་བོད་ནང་ལ་ཆབ་སྲིད་བཙོན་པ་མང་པོ་ཡོད་དེ་ཚང་མ་འཕྲལ་དུ་གློད་གྲོལ་བཏང་དགོས་ཡོད། ཨ་ནི་དོན་ཚན་གསུམ་པ་འདི་ཡིན་ན་ནི་བོད་ནང་ལོགས་ལ་དཔལ་འབྱོར་འཕེལ་རྒྱས་ལ་ཁ་གཡར་ནས་ཁོར་ཡུག་ལ་གཏོར་སྐྱོན་བཏང་ཡ་དང་། ཨ་ནི་འདི་མ་ཡིན་པའི་ཡང་ཅིག་སྲིད་ཇུས་ཀྱི་ཅིག་ལམ་ལུགས་འདི་འདྲའི་ཐོག་ནས་བོད་མིའི་གི་ད་ཅིག་མངོན་འདོད་དང་ཡང་བོད་མིའི་གི་ཅིག་ལམ་ལུགས་ལ་བརྡལ་བཤིག་བཏང་ཡ་འདི་འགྲིག་གི་མི་འདུག་བྱས། ཨ་ནི་དོན་ཚན་ལྔ་པ་འདི་དོན་ཚན་བཞི་པ་འདི་ན་བོད་ཀྱི་འབྲོག་པ་ཚོ་ད་ཅིག་རྒྱ་ནག་གི་འབྲོག་པ་ཚོ་འབྲོག་ས་ནས་ཚུར་གཞིས་སྤོས་བྱས་འདི་འགྲིག་གི་མི་འདུག་འབྲོག་པ་ཚོ་ཁོ་རང་སྔོན་མའི་ལམ་ལུགས་ག་འདྲ་ཡིན་ནའི་འདི་འདྲའི་ནང་ལ་བཞག་དགོས་འདུག་འདི་གཅིག་བྱས། ཨ་ནི་དོན་ཚན་ལྔ་པ་འདི་ན་བོད་མི་རིགས་ཀྱི་སྐད་ཡིག་ལ་སྲུང་སྐྱོབ་བྱེད་དགོས་འདུག་ཨ་ནི་བོད་པ་འདུས་སྡོད་བྱེད་ས་ཆེ་དང་ཨ་ནི་བོད་པའི་གི་གཞུང་འབྲེལ་གྱི་མཛད་སྒོ་འདི་འདྲའི་སྒང་ལ་བོད་པའི་སྐད་ཡིག་འདི་སྐད་ཡིག་དང་པོ་བྱས་ནས་བེད་སྤྱོད་བྱེད་དགོས་འདུག་འདི་གཅིག་བྱས། ཨ་ནི་དོན་ཚན་དྲུག་པ་འདི་ན་བོད་ཀྱི་སྐད་ཡིག་ལོ་རྒྱུས་ཀྱི་ད་དེབ་འདི་ནས་མང་པོ་ཞིག་གཏོང་དགོས་ར། འདི་ཡིན་ན་བོད་རང་གི་དངོས་ཡོད་གནས་སྟངས་དང་བོད་ཀྱི་ལོ་རྒྱུས་དང་འཚམས་པ་བོད་ཀྱི་རིག་གཞུང་དང་འཚམས་པ་འདི་འདྲས་མ་གཏོགས་ཅིག་རྒྱ་མིའི་རིག་གཞུང་གཙོ་བྱས་འདི་འདྲས་བྱས་ན་འགྲིག་གི་མི་འདུག་ཟེར་ནས་རྒྱ་ནག་གཞུང་ལ་འབོད་སྐུལ་ཞུ་ཡའི་དོན་ཚན་འདི་དྲུག་འདི་འདུག་བྱས། ཨ་ནི་བོད་མིའི་སྒྲིག་འཛུགས་ལ་ཡང་འབོད་སྐུལ་དོན་ཚན་འདི་འདྲ་གསུམ་ཞུས་སོང་། ཨ་ནི་འབོད་སྐུལ་དོན་ཚན་དང་པོ་འདི་ཅིག་བོད་མིའི་སྒྲིག་འཛུགས་ཀྱི་ལོ་ལྟར་ད་ཅིག་བོད་ཡིག་དབྱིན་ཇི་རྒྱ་ཡིག་ཅིག་ཡང་སྐད་ཡིག་གཞན་དག་ནང་ལོགས་ལ་ཨ་ནི་རྩོམ་ཡིག་ག་ཚོད་བྲིས་དཔེ་དེབ་ག་ཚོད་བཏོན་པ་འདི་ཚང་མ་ཕར་གྲངས་ཐོ་འདི་ཕར་བསྡུ་རུབ་བྱས། ཨ་ནི་ལྷག་པར་དུ་བོད་ཡིག་ནང་ལོགས་ལ་རྩོམ་སྒྲིག་གང་མང་བྱས་སྐུལ་སློང་བྱེད་དགོས་འདུག་འདི་འདྲས་བྱས། ཨ་ནི་དོན་ཚན་གཉིས་པ་འདི་ན་ད་འཛམ་གླིང་ནང་ལོགས་ལ་ང་ཚོ་བོད་བརྒྱུད་ནང་བསྟན་གྱི་ད་ཅིག་ཆོས་ཚོགས་དང་དེ་ནས་མང་པོ་ཞིག་ཡོད་རེད་བ། འདི་ཚོ་ཚང་མ་རྦད་དེ་ཚོགས་ཆེན་གྱི་སྐོང་ཚོགས་བྱས། ཨ་ནི་དེའི་བར་ལ་འབྲེལ་བ་མཐུད། ཨ་ནི་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་ཐུབ་ཡས་འདི་འདྲས་ཅིག་འབོད་སྐུལ་ཅིག་བྱས་སོང་། ཨ་ནི་དོན་ཚན་གསུམ་པ་འདི་ན་ནི་བོད་རྒྱའི་དབར་ལ་ད་ལྟ་ཚོགས་འདུ་ཚོགས་ར་འདི་ནང་བཞིན་ཨ་ནི་འབྲེལ་བ་འདི་མུ་མཐུད་ནས་ཡོང་ཡ་ལ་ནི་ཚོགས་འདུ་འདི་འདྲས་མུ་མཐུད་ནས་སྐོང་ཚོགས་བྱེད་དགོས་འདུག་ཅིག་འབོད་སྐུལ་ཅིག་གནང་སོང་། ད་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་ལ་འབོད་སྐུལ་དོན་ཚན་བཞི་ཞིག་གནང་སོང་། ད་འབོད་སྐུལ་དོན་ཚན་དང་པོ་འདི་ཨ་ནི་བོད་ནང་ལོགས་ད་ད་ལྟ་བར་དུ་རང་ལུས་མེར་སྲེག་མང་པོ་ཅིག་ད་2009་ནས་བྱས་ནས་མི་140། 43 44 དང་50་མ་ཟིན། འདི་བྱེད་དུས་ཙམ་པ་ད་འདི་ཚང་མ་རྦད་དེ་འགྲོ་བ་མིའི་བཟང་སྤྱོད་ཀྱི་ཐོག་ནས་ཨ་ནི་དེ་རང་ལུས་མེར་སྲེག་འདི་མཚམས་འཇོག་བྱེད་ཡས་ལ་ཨ་ནི་དེ་འབོད་སྐུལ་བྱེད་དགོས་འདུག་ཨ་ནི་འབོད་སྐུལ་གཉིས་པ་འདི་ཡིན་ན་ཨ་ནི་དེང་སང་དྲ་རྒྱའི་གི་བརྒྱུད་ལམ་ཐོག་ནས་ཅིག་བོད་ཀྱི་དངོས་ཡོད་གནས་སྟངས་དང་རང་དབང་དང་ལྟ་གྲུབ་འདི་ཚོ་ཚང་མ་དེ་རྒྱ་ནག་གི་མི་རིགས་ལ་ཕར་ཅིག་ངོ་སྤྲོད་བྱེད་ཡས་འདི་འདྲས་ད་གང་ལྟར་ཅིག་བསམ་བློ་ཅིག་བརྗེ་པོ་རྒྱག་ཡ་དང་འདི་འདྲས་ཅིག་མང་ཙམ་ཅིག་ཤུགས་ཆེ་ཙམ་ཅིག་བྱེད་དགོས་འདུག་འདི་ནས་དོན་ཚན་གསུམ་པ་འདི་འདི་བོད་འདི་རྒྱ་ནག་གི་མི་སེར་སྤེལ་བའི་རིང་ལུགས་དང་ཨ་ནི་རིག་གཞུང་རྩ་གཏོར་འདི་ཚོ་ལ་རྦད་བཀག་འགོག་བྱེད། འདི་འབད་བརྩོན་བྱེད་དགོས་འདུག་འདི་ནས་མཐའ་མ་འདི་དོན་ཚན་བཞི་པ་འདི་རྒྱལ་སྤྱིའི་མཛའ་འབྲེལ་ཚོགས་པའི་གི་ཅིག་འབྲེལ་མཐུད་པ་བཙུགས་ནས་ཨ་ནི་འབྲེལ་བ་འདི་ཤུགས་ཆེ་རུ་གཏང་དགོས་འདི་འདྲས་བྱེད་དགོས་འདུག་ལགས་སོ། འདི་ནས་བསོད་ནམས་རྡོ་རྗེ་ལགས། ད་ཐེངས་འདིའི་གི་ཚོགས་འདུའི་ནང་ལོགས་ལ་ཡ་ད་ཚོགས་བཅར་བ་ནང་ཚོ་ད་བོད་རིགས་གཞོན་སྐྱེས་ད་ཅིག་མཐོ་སློབ་ལ་བསྐྱོད་བཞིན་པ་འདི་འདྲའི་ཁག་ཅིག་འདུག་སེ་མཉམ་ཞུགས་གནང་ཡོད་ས་རེད། ད་ཁོ་རང་ཚོ་ད་ལྟ་འདི་ཚོགས་འདུ་འདི་ནང་ལོགས་ལ་ཡ་མཉམ་ཞུགས་གནང་ཡ་ད་ཅིག་མགྲོན་འབོད་བྱས་ཅིག་མཉམ་ཞུགས་གནང་བྱས་འདི་ལ་ཡ་ཅིག་དམིགས་བསལ་གྱི་གནད་འགག་དང་རྒྱུ་མཚན་དེ་འདྲའི་གལ་ཡོད་པ་ཡིན་ན། ད་ཨ་ད་རྒྱ་ཡིག་ཚན་པའི་ངོས་ནས་ད་ཕྱི་རྒྱལ་ཁག་ལ་ཡོད་པའི་བོད་རིགས་གཞོན་སྐྱེས། ལྷག་པར་དུ་རྒྱ་ཡིག་ཤེས་མཁན་ད་དེ་ཚོ་དེ་གནད་འགག་ཞིག་མཐོང་གི་ཡོད་རེད། ག་རེ་ཟེར་ན་རྒྱ་ཡིག་ཚན་པ་ཡིན་ན་རེད། རྒྱ་རིགས་འབྲེལ་མཐུད་པ་ཡིན་ན་རེད། ཅིག་རྒྱ་མི་རིགས་ལ་ད་ཅིག་ཚང་མ་བསྙབ་ཐུབ་ཡག་ཞིག་རྙེད་ཀྱི་ཡོད་མ་རེད། ཡིན་ནའི་བོད་རིགས་གཞོན་སྐྱེས་དེ་ཚོ་དུས་རྒྱུན་དུ་ནས་ད་ཅིག་བོད་དོན་ཐོག་ལ་སེམས་ཤུགས་ཡོད་པ། ཁོང་ཚོ་སློབ་གྲྭའི་ནང་ས་གནས་སོ་སོ་རྒྱ་རིགས་མང་པོ་ཅིག་དང་འབྲེལ་བ་ཡོང་དུས་ཙམ་པ། ཨ་ནི་ཁོང་ཚོ་ད་ང་ཚོས་2014 15ནས་བྱས་ཅིག་རྡ་རམ་ས་ལ་དེ་ལ་རེ་ཟུང་རེ་ཟུང་དུ་ཚུར་དེ་བ་དེ་གཟིགས་སྐོར་ཡོང་ཐུབ་པ་རེད། ལྷག་པར་དུ་ད་རེས་ད་གོང་གསལ་གྱི་ཚོགས་འདུའི་ནང་ཡུལ་གྲུ་དེ་གའི་ནང་ནས་ད་གཞོན་སྐྱེས་མི་13ཙམ་ཞིག་སླེབས་ཐུབ་སོང་། ཁོང་ཚོ་གཅིག་ད་རེས་ད་རྒྱ་མི་རིགས་དང་འབྲེལ་བ་བྱེད་ཕྱོགས་ཚོགས་འདུའི་སྒང་དངོས་སུ་སོ་སོ་མཐོང་ཐུབ་པ་མ་ཟད། ཁོ་རང་ཚོ་མཉམ་དུ་ཡང་ད་ངས་དེ་རིང་དུས་ཚོད་ཐོག་ནས་ཞིབ་ཕྲ་ཕལ་ཆེར་ཡོང་ཐུབ་མི་འདུག་འགྲེལ་བཤད། ཨ་ནི་ཁོ་རང་ཚོ་ད་ཚོགས་འདུའི་ཐོག་ནས་ཡང་ཟུར་དུ་ཁོ་རང་ཚོ་སྡེ་ཚན་ཚུགས་བྱས། ཨ་ནི་ཁོ་རང་ཚོས་ན་གཞོན་བོད་རྒྱའི་འབྲེལ་ཟམ་གླེང་སྟེགས་ཟེར་བཙུགས་སོང་། དེ་བཙུགས་ནས་ཁོ་རང་ཚོ་ས་གནས་སོ་སོ་ཕར་ལོག་ནས་ད་ཚོགས་ཆུང་ཡིན་ན་རེད། ཚོགས་པ་ཡིན་ན་རེད། འདི་རྒྱ་ཆེར་བཏང་ནས་མ་འོངས་པ་ད་ཅིག་ས་གནས་སོ་སོ་སོའི་ནང་རྒྱ་རིགས་སློབ་ཕྲུག་མང་པོ་འབྱོར་བ་ཁོང་ཚོ་དང་འབྲེལ་བ་བྱེད་ཡག་འདི་འདྲ་བྱས་སོང་། ལགས་སོ། དེ་ནས་བསོད་རྡོར་ལགས། ད་སྤྱི་ཡོངས་ནས་བཤད་པ་རེད་ན་ད་ཉིན་གསུམ་གྱི་ཚོགས་འདུ་འདིའི་ནང་ལོགས་ལ་ད་ཅིག་བལྟས་པ་རེད་ན་ད་གྲུབ་འབྲས་ཅིག་ག་འདྲ་ཅིག་ད་གྲུབ་འབྲས་འདི་འདྲ་ཅིག་ཐོན་སོང་ཟེར་ད་ཅིག་དངོས་ཡོད་ཐོག་ནས་ད་ཅིག་གྲུབ་འབྲས་ག་འདྲ་འདྲ་ཅིག་བྱུང་སོང་དགོངས་འདུག་ད་དེ་མི་སོ་སོ་སོའི་ལྟ་སྟངས་ལོགས་ཀ་རེད། ང་རང་གི་བསམ་ཚུལ་ར་བྱས་པ་ན་ཉིན་མོ་གསུམ་དེ་ཚོགས་ནས་ད་ང་ཚོ་ཚོགས་འདུ་དེ་ཚོགས་ནས་ད་སྐད་ཆ་དམར་པོ་ར་བཞིན་ཁེ་ཕན་ག་རེ་བྱུང་སོང་ཟེར་རེད་བ། དེ་ར་ཅིག་བཤད་པ་ཡིན་ན་ད་སྐལ་བཟང་ལགས་གསུངས་པའི་ཉིན་མོ་གཉིས་པའི་ད་ཧོང་ཀོང་གི་དགེ་རྒན་ཟུར་པ་ད་ལིའུ་ཧན་ཁྲེང་ཟེར་དེ་སྐབས་དེའི་རྒྱ་ནག་གི་ཡིག་ཆ་དང་སྐབས་དེའི་ཡིག་ཚགས་རྙིང་པའི་ཐོག་ནས་ཨ་ནི་མར་ལུང་དྲངས་བྱས་བོད་དེ་རྒྱ་ནག་གི་མངའ་ཁོངས་ནམ་ཡང་ཆགས་མྱོང་མེད་པའི་དེ་ལུང་ཞིབ་པོ་ཞིག་དྲངས་སོང་། དེ་ག་རེ་ཟེར་ན། རྒྱ་ནག་གི་ཡིག་ཆ་རང་ན་ད་ཡིག་ཆ་མང་པོ་ཞེ་པོ་ཡོད་རེད། མིང་གི་རྒྱལ་རབས་ཡོད་རེད། མན་ཇུ་རྒྱལ་རབས་ཡིག་ཆ་མང་པོ་ཡོད་རེད། དེ་ལ་སྔོག་ཐུབ་མཁན་བྱུང་ཡོད་མ་རེད་ད། ང་རང་ཚོས་སྔོག་མ་ཐུབ་པའི་སྐབས་ལ་ཡང་རྒྱ་མི་རིགས་ཁོ་རང་ཚོས་འདུག་སེ་དོ་སྣང་མེད་པ་བྱས། དེ་བྱེད་དུས་ཁོ་རང་གི་ཡིག་ཆ་ད་མཐུག་པོ་མང་པོ་ཞིག་དེ་གའི་ནང་ནས་བོད་དང་གནད་འགག་རེད་པ་དེ་ག་སྔོག་བྱས་བྱས་ཡིག་ཆ་དེ་ག་སྔོག་པ་དེ་ཨ་ནི་ཅིག་སྐབས་དེའི་ལོ་རྒྱུས་ཐོག་ནས་བོད་དེ་རྒྱ་ཁོངས་མིན་པའི་སྒྲུབ་རྟགས་དཔང་རྟགས་ད་དེ་ང་རང་གི་ང་རང་ཙམ་མ་རེད། སྐལ་བཟང་ལགས་གསུངས་པ་ནང་བཞིན་ཁོ་རང་གི་དུས་ཚོད་ཁོ་རང་མ་འདང་བ་བྱས་བྱས་ད་ངས་དཔེ་མཚོན་མང་པོ་བཞག་པ་རེད་བ། བྱས་དུས་ཙམ་པ་ཚོགས་འདུ་ཡོང་གི་ཨ་ནི་ཅིག་ད་མུ་མཐུད་ནས་གསུང་རོགས་གྱིས། ངས་ད་དེ་ཐའེ་ཝན་སྐུ་ཚབ་དོན་གཅོད་ནས་དེ་ད་རེས་ཀྱི་ལས་རིམ་དེ་གོ་སྒྲིག་དེ་ཡག་པོ་ཞེ་པོ་གནང་ཤག་ཨ་ནི་ཅིག་ཁོ་རང་གི་དུས་ཚོད་དེ་ཕར་ལྷུག་ལྷུག་ཡོད་པ་བྱས་ཙང་ཀ་ཡང་ཉིན་མོ་དང་པོ་དེ་ཁོ་ཅིག་ཁོ་དུས་ཚོད་ཐུང་ཐུང་བྱས་བྱས་མི་འདུག་ཨ་ནི་ཁོ་རང་ཉིན་མོ་གཉིས་པ་དེ་བཞག་བྱེད་དུས་ཙམ་པ་དེའི་ཐོག་ནས་ད་ཅིག་རྒྱ་རིགས་མང་པོ་ཅིག་རྗེས་མ་བོད་དོན་སྐོར་གྱི་ཉམས་ཞིབ་བྱེད་མཁན་ཨོ་ཡིག་ཆ་དེ་གས་དེ་གས་སྔོག་ག་འགྲོ་དགོས་ཀྱི་འདུག་ག་བསམ་ཡ། ད་དེའི་ཐོག་ནས་ད་རྒྱ་རིགས་ཀྱི་ཡིག་ཆའི་ཐོག་ནས་ད་ང་རང་ཚོའི་ལོ་རྒྱུས་ཐོག་ནས་བོད་དེ་རྒྱ་ཁོངས་མིན་པ་ཅིག་ད་དེ་ང་རང་གི་གྲུབ་འབྲས་ཆེན་པོ་ཞེ་པོ་མཐོང་གི་ཡོད་དེ། ལགས་སོ། ད་དེ་ནས་མཐའ་མ་དེ་ལ་ཡ་ད་ལྟ་སྐལ་བཟང་ལགས་ལ་ད་འདི་ཅིག་བཀའ་འདྲི་ཞུ་གི། ད་སོ་སོ་ཡིན་རང་ཉིད་ཅིག་ད་ནས་ཀྱི་ཚོགས་འདུ་འདི་ལ་ཡ་ད་ཚོགས་བཅར་བ་ཅིག་ཡིན་པའི་ཆ་ནས་ད་སྤྱི་ཡོངས་ནས་ད་ཅིག་སྡོམ་རྒྱག་པ་རེད་ན་སོ་སོ་ལ་ཡ་ད་ཚོགས་འདུ་འདི་དང་འབྲེལ་བའི་ཐོག་ལ་ཡ་ཚོར་སྣང་ག་འདྲ་བྱུང་སོང་། ཨོ། རེད་ལ། ཚོགས་འདུ་ད་རེས་ཚོགས་འདུ་འདི་བྱས་འདི་སྔོན་ལ་ང་2012ལོ་ལ་ཧམ་བག་ལ་ཡང་ད་ཚོགས་འདུ་འདི་འདྲ་བོ་ཅིག་ཚོགས་རེད། ཡིན་ནའི་གཞི་རྒྱ་ཆེ་ཆུང་བྱས་ན་ད་རེས་འདི་རྦད་དེ་གཞི་རྒྱ་ཆེ་གི་རེད། མི་མང་ཉུང་དང་ག་རེ་ཆ་ནས་བྱས་ནས་ད་ཡིན་ནའི་ཅིག་ང་རང་གི་ནམ་རྒྱུན་ཅིག་ད་རྒྱ་ནག་གི་གནད་དོན་འགྲོ་ད་རྒྱ་རིགས་ཀྱི་འདི་ཚོ་ཕར་ད་གིན་ཚོད་ལྟ་ལ་གསུངས་སོང་ནང་བཞིན་ཅིག་དོ་སྣང་བྱེད་བསྡད་དུས་ཅིག་རྒྱ་རིགས་མང་པོ་ཅིག་ད་ཕྱི་ལོགས་ལ་སླེབས་བསྡད་ཡོད་རེད། འདི་ལབ་དུས་ཁོ་ཚོའི་ནང་ལོགས་ལ་ཅིག་ད་ཅིག་ཁོ་རང་ཚོ་ཅིག་ཁ་ཤས་དམངས་གཙོ་དོན་གཉེར་བ་ཡིན་པ་དང་ཅིག་འདི་འདྲས་བྱས་ནས་ཁོ་རང་ཚོ་ནང་ཁུལ་མ་མཐུན་པ་མང་པོ་ཞེ་པོ་ཅིག་ཨ་ནི་དཔེར་ན་བོད་ལ་ཡིན་ནའི་ཁ་ཤས་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་མཁན། ཁ་ཤས་བོད་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་འདི་འདྲས་མང་པོ་ཅིག་ཡོད་རེད། ཡིན་ནའི་ད་ད་ལྟའི་ཅིག་ཚོགས་འདུ་འདི་ལ་ཡིན་ན་འདུག་རྒྱ་རིགས་ད་ཅིག་ཤེས་ཡོན་ཅན་དང་འདི་འདྲས་མང་པོ་ཞེ་པོ་ཅིག་ཕེབས་ཤག་ཕེབས་དུས་ཙམ་པ་ཁོ་ཚོ་ཚང་མས་ད་གང་ལྟར་ཅིག་བོད་པའི་གནས་ཚུལ་སྒང་ལ་སླེབས་དུས་ཡང་ཁོ་རང་ཚོ་ནང་ཁུལ་མ་མཐུན་པ་ག་ཚོད་ཡོད་ནའི་འདི་ཚང་མ་ཕར་ཟུར་ལ་བཞག་ཟུར་ལ་བཞག་ནས་བོད་པའི་གནད་དོན་སྒང་ལ་ཡང་ཚང་མས་ཅིག་ཕྱོགས་གཅིག་ནས་རྒྱབ་སྐྱོར་བྱེད་དེ་ཅིག་ཚོགས་འདུའི་ནང་ལོགས་ལ་ཅིག་ད་ཚོར་བ་འདྲ་བོ་ཅིག་ཤུགས་ཆེན་པོ་འདྲ་བོ་བྱུང་སོང་། ཨ་ནི་ཕྱོགས་གཞན་དག་ཅིག་དཔེར་ན་ད་ཐེ་ཝན་ནང་ལོགས་ནས་ཅིག་ང་ཚོ་ནམ་རྒྱུན་དཔེར་ན་འཇར་མ་ནི་ལ་ཚོགས་འདུ་འདི་སྐབས་ལ་ན་གོ་སྒྲིག་བྱེད་མཁན་དང་འདི་བ་ལ་ཅིག་ལས་ཀ་བྱེད་མཁན་ཚང་མ་ང་རང་ཚོ་བོད་པ་རང་འདྲ་བོ་ཅིག་རེད་ཤག་ད་ད་ལྟ་ཐེ་ཝན་ནང་ལོགས་ཚོགས་འདུ་ཚོགས་རྒྱུ་འདི་ནང་ལོགས་གོ་སྒྲིག་བྱེད་མཁན་ང་རང་ཚོ་ཅིག་ཐེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ད་ཡོད་པ་བྱས། འདི་སྒང་ལ་ནི་ང་ཚོ་རྒྱ་རིགས་འདི་ཕྱི་དྲིལ་ལས་ཁུངས་ཀྱི་རྒྱ་ཡིག་ཚན་པ་ནས་ཡོད་པ་བྱས། འདི་སྒང་ལ་ཐེ་ཝན་རང་གི་ མི་དེ་འདྲས་མང་པོ་ཞེ་པོ་ཅིག་འདུག་འདི་ཚོགས་འདུ་ནང་ལོགས་ཐོ་འགོད་བྱེད་མཁན་དང་འདི་བ་ཅིག་ལས་ཀ་བྱེད་མཁན་དེ་ཡང་ཅིག་ང་རང་ཚོར་བ་མ་འདྲ་འདྲ་བོ་ཅིག་འདི་ཅིག་རྒྱ་རིགས་དངོས་གནས་ཤུགས་ཆེན་པོ། ཁ་ཤས་ནི་མི་བོད་སྐད་ཤེས་མིང་ཡང་བོད་པའི་མིང་ཡོད་པ་དེ་འདྲས་འདུག་ཐུགས་རྗེ་གནང་། མཚམས་འདི་ནས་དེ་རིང་གི་ང་ཚོ་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཉེ་ཆར་ཕྱི་ཟླ་4པའི་གི་ཚེས་22ནས་ཚེས་24རིང་ལ་ཡ་ཉིན་གསུམ་གྱི་རིང་ག་ལ་ཡ་ཐའེ་ཝན་ལ་རྒྱལ་སྤྱིའི་བོད་རྒྱའི་མཐུན་ཚོགས་ཀྱི་ཚོགས་ཆེན་དང་པོ་ཚོགས་པ་འདི་དང་འབྲེལ་བའི་སྐོར་ལ་ཡིན། བགྲོ་གླེང་གི་ལས་རིམ་ནང་ལ་ཡ་མཉམ་ཞུགས་གནང་མཁན་ཕྱི་དྲིལ་རྒྱ་ཡིག་ཚན་པའི་གི་འགན་འཛིན་བསོད་ནམས་རྡོ་རྗེ་ལགས་དང་ད་ག་ནང་བཞིན་གྱི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་དྲུང་སྐལ་བཟང་ཚེ་རིང་ལགས་ཡིན། རྣམ་གཉིས་ཀ་ལ་ཡ་ཐུགས་རྗེ་གནང་། ལགས་ཐུགས་རྗེ་ཆེ།